གི་ཨ་ནི་གསལ་བསྒྲགས་ཐུང་ཐུང་ཞིག་བྱེད་དགོས་བསམ་ཟེར་བ། ད་དེ་སྔོན་ལ་ང་རང་གི་ཨ་ནི་དེབ་ཆུང་ཆུང་ཞིག་བཏོན་ནས་ད་མང་ཆེ་ཤོས་བཙོང་ཚར་བ་རེད་བ། ཨ་ནི་མི་ཁ་ཤས་ཀྱིས་དཔེ་མང་པོ་མངགས་སོང་ར། ད་གཞིས་བྱེས་དང་ཨ་ནི་ལྡེ་ར་ལྡུན་དང་ཕ་གི་ནས་མང་པོ་མངགས་སོང་། ཡིན་ན་ཡང་ད་ངས་མངགས་མཁན་སུ་ཡིན་པ་དང་སུ་ལ་དགོས་མཁན་ཡིན་པ་ངེད་ཀྱི་ཁ་པར་ནང་ལོགས་ལ་ཐོ་རྒྱག་བཞག་ཡོད་ར། མེད་པ་ཆགས་ཚར་འདུག་ར། དེ་ཡིན་པའི་ཆ་ནས་ཨ་ནི་ད་ལྟ་ངེད་ཀྱི་དེབ་པར་སྐྲུན་གཉིས་པ་བྱས་ཚར་ར། དེ་དེབ་དེ་ད་རྒྱ་ཡིག་ཤང་གི་དེབ་དེ་ར། ཨ་ནི་སྐུ་མཁྱེན་ད་སོ་སོ་ལ་སུ་ལ་དགོས་ཀྱི་ཡོད་ན་ཨ་ནི་ང་ལ་ཡང་བསྐྱར་འབྲེལ་བ་ཞིག་བྱེད་རོགས་བྱེད་རོགས། ངེད་ལ་འབྲེལ་བ་བྱས་བྱས་སོང་། ཡིན་ན་ཡང་ང་རང་གིས་ད་ཁ་པར་ཡག་པོ་བདག་པོ་མ་བརྒྱབ་ནས་ཚང་མ་མེད་པ་ཆགས་ཚར་འདུག་ར། ཨ་ནི་སྐུ་མཁྱེན་སུ་ལ་དགོས་ཀྱི་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ད་དེ་དེབ་བཙོང་སྟངས་དེ་ག་འདྲ་འགྲོ་གི་རེད་ཞེ་ན། ཁ་ཤས་ཀྱིས་ཡང་ཧ་མ་གོ་བྱས་ཡང་གོ་བ་འཐེན་སྲིད་ཀྱི་རེད་བ། ད་དགའ་ལྡན་དང་འབྲས་སྤུངས་སེ་ར་ད་ལྷོ་ཕྱོགས་ལ་བསྐུར་ཡས་ཀྱི་རིགས་དེ་ཚང་མ་ལ་ངས་250་བཙོང་གི་ཡོད་རེད་བ། ད་གོ་ལ་དང་སོ་སོ་དུས་ཚོད་བསྟན་ཡས་དང་ཚང་མ་ལ་250་བྱས་ནས་བཙོང་གི་ཡོད་རེད། ཨ་ནི་ད་རྡ་རམ་ས་ལ་གཡས་གཡོན་བསྡད་ཀྱི་ཡོད་ན་ངའི་ལག་པ་ནས་ཉོས་པ་ཡིན་ན་སྒོར་མོ་200་རེད་ར། སྒོར་མོ་200། ཨ་ནི་ད་མ་གི་ལ་ངེད་ཀྱི་སྡེ་ཁོངས་ཡོད་ར། དེབ་བཙོང་ས་དེ་ལ་ངས་བཞག་ཡོད་རེད། དེ་ཚོ་ས་ནས་ཉོས་པ་ཡིན་ན་250་རེད། ག་ཅི་ལ་50་ཅིག་ཚོང་ཁང་ནང་ཞ་ལག་དགོས་ད་ད་ཞ་ལུ་ཅིག་མི་ད་ཞ་ལག་ལ་སྒོར་མོ་50་ཁོ་ཚོ་སྤྲད་དགོས་ར། བྱས་ཙང་ངེད་ཀྱིས་250་བཙོང་གི་ཡོད་རེད། ད་ང་ཚོ་ནས་ཁ་ཐུག་ཉོས་པ་ཡིན་ན་ནི་སྒོར་མོ་200་རང་རེད་ར། འོ་འདི་འདྲ་བོ་རེད། ད་ཡང་ཁ་སང་ཁ་ཤས་ཀྱིས་ཡང་སེ་ར་ལ་དང་འབྲས་སྤུངས་དེ་ཚོ་200་འགྲོ་250་འགྲོ་བཙོང་། རྡ་རམ་ས་ལ་200་འགྲོ་བཙོང་འགྲོ་བྱས་ནས་ཏིས་ཅིག་ཁ་ཤས་ཀྱིས་ཡང་གོང་ཆེ་ཡ་ལེན་གྱི་འདུག་འགྲོ། ཨ་འདི་འདྲ་ཅིག་བསམ་དགོས་ཟེར་བ་འདི་འདྲ་མ་རེད། ག་རེ་བསྐུར་བ་ཡིན་ན་གོ་ལ་དང་མ་གི་ལ་ཅ་ལག་དེ་ཚོ་པེག་བྱེད་ཡ་དང་བཏང་ཡ་དང་ཚང་མ་ལ་དུས་ཚོད་བཏང་དགོས་རེད་བ། པེ་ཤ་འགྲོ་དགོས་རེད་བ། འོ་དེ་བྱས་ནས་དེ་ཚོ་ལ་ངེད་ཀྱིས་ད་སྨྱོན་དུ་རྩིས་རྒྱག་ནས་250་250་འགྲོ་རེད། ང་ཚོ་ཉོས་པ་ཡིན་ན་200་རང་རེད་ར། ད་ངས་འདི་དེབ་དེ་ཁ་སང་སྔོན་མ་ནས་ཁྱོད་རང་ཚོ་ལ་ཡུ་ཊུབ་ནང་བརླག་གི་ཡིན་ལབ་རེད། ད་ལྟ་བར་ངས་བརླག་ཡོད་མ་རེད། ག་ཅི་ལབ་ན་ད་ལྟ་དེབ་གཉིས་པ་དེ་ངེད་ཀྱིས་ཕར་ཚུར་བཀྲམ་རྒྱུ་རེད་ར། དེ་བཀྲམ་ཚར་བ་དང་ངས་འདི་དེབ་དེ་ད་ཡུ་ཊུབ་ནང་ལོགས་ལ་དང་པོ་ནས་འགོ་བཙུགས་ནས་རེད་བ། ཨ་ནི་ངས་བརླག་གི་ཡིན་རེད་བ། དེ་ཉོས་ན། འོ་དེ་འདྲ་རེད། ལགས་སོ། ཨ་ནི་དགོས་ངེས་ཡོད་ན་སྐུ་མཁྱེན་ངའི་ཁ་པར་ཨང་གྲངས་ཐོག་ལ་འབྲེལ་བ་བྱེད་རོགས་གྱིས། ཁ་པར་ཨང་གྲངས་ཐོག་ལ་འབྲེལ་བ་བྱེད་ན་ཁ་པར་ཨང་གྲངས་དེ་ཅི་རེད་ཟེར་ན་ང་བསྡད་ཡོད་རེད། ག་རེ་ཟ། ཝ་ཚབ་ཡོད་རེད། ཝ་ཚབ། ཝ་ཚབ་ག་འབྲེལ་བ་བྱེད་ན་ང་ཏིས་སྟབས་བདེ་པོ་འདུག་རེད་བ། ད་ངོ་དེབ་དང་དེ་ཚོ་ལ་ང་ལ་དགོས་ང་ལ་དགོས་ལབ་བཞག་ན་ངས་གཅིག་གཅིག་ལ་ཕར་འབྲེལ་བ་བྱེད་དགོས་ཐུག་ད་དེ་ཚོ་དཔེ་དཀའ་ལས་འདུག་ར། ད་སོ་སོ་དངོས་གནས་དགོས་ཀྱི་ཡོད་ན་ཨ་ནི་ཁ་པར་ཐོག་ལ་འབྲེལ་བ་བྱེད་ར། ཨ་ནི་ང་ལ་ཝ་ཚབ་ནང་ལ་འབྲེལ་བ་བྱེད་ན་འགྲིག་གི་འདུག་ར། ཨ་ནི་ངེད་ཀྱིས་ཁྱོད་རང་གི་ཁ་བྱང་དང་དེ་འདྲ་བྱས་ནས་ངས་བཏང་གི་རེད་ར། འོ་འདི་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་གནང་།